This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2151། རབ་གནས་ཆུ་འབྲུག་ལོ་གི་བོད་ཟླ་12ཀྱི་ཚེས་པ་27དང་། ཕྱི་ལོ་2025ལོ་གི་ཟླ་2པའི་ཚེས་25གཟའ་མིག་དམར་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། གོང་ས་རྒྱལ་བ་རིན་པོ་ཆེས་གློ་སྨོན་ཐང་གི་ཡུལ་མི་51གིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་ཁྱོན་མི་གྲངས་160ཙམ་ཟིག་ག་མཇལ་ཁ་བསྩལ་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཟིག་གི་ནང་ང་། བཞུགས་སྒར་དུ་བོད་ནང་ལ་སྟོད་དིང་རི་ས་གནས་སོགས་སུ་ས་ཡོམ་གྱི་རྐྱེན་པ་གི་འདས་གྲོངས་སོང་བ་རྣམས་ཀྱི་ཆེད། བདུན་ཚིགས་བདུན་པ་སྲུང་བརྩི་གི་མཆོད་འབུལ་གནང་བ་གི་གནས་ཚུལ་ཟིག་ཡོད། མཇུག་ཏུ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་མདོ་མཁན་ཆེན་དགེ་འདུན་རྒྱ་མཚོ་གི་རྣམ་ཐར་ལས། དགའ་ལྡན་ཕོ་བྲང་གི་གཞུང་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཁག་ཅིག་ངོ་སྤྲོད་བྱས་པའི་ལེ་ཚན་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཟླ་བ་འདིའི་ཚེས་24གི་ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། གོང་ས་རྒྱལ་བ་རིན་པོ་ཆེ་ཡིས་གློ་སྨོན་ཐང་གི་ཡུལ་མི་51གིས་གཙོས་པའི་ཡུལ་གྲུ་གཞན་དག་གི་དད་ལྡན་པ་ཁྱོན་མི་གྲངས་160ཙམ་ཟིག་ག་མཇལ་ཁ་བསྩལ་གནང་མཛད་ཡོད། ཐེངས་འདིར་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེ་ཝན་ནས་ཡིན་པ་ཞྭ་ལི་ལགས་ནས་གོང་ས་མཆོག་དངོས་སུ་མཇལ་བར་དགའ་ཚོར་བྱུང་བའི་སྐོར་འགྲེལ་བརྗོད་གནང་དོན། It's honor to be here, to be blessed by His ང་རང་དེ་ལ་སླེབས་པ་ནི་བསོད་ནམས་ཡིན་ལ། ང་རང་འདི་གར་སླེབས་པ་ནི་བསོད་ནམས་ཆེན་པོ་ཡིན་པ་ཚོར་གི་ཡོད། ངའི་ལག་པར་གོང་ས་མཆོག་ཉིད་ཀྱི་ཕྱག་དངོས་སུ་འཆང་སོང་བར། ང་རང་ལ་དཔེ་མི་སྲིད་པའི་སྤྲོ་བ་དང་བྱིན་རླབས་ཐོབ་པའི་ཚོར་བ་བྱུང་། ང་ཚོ་འདིར་སླེབས་ནས་གོང་ས་མཆོག་ལ་མཇལ་རྒྱུ་གི་སྐལ་བཟང་བྱུང་བ་ནི་བསོད་ནམས་ཆེན་པོ་ཡིན། ངའི་རེ་བ་ལ་མི་ཚང་མར་དེ་ལྟ་བུའི་མཇལ་ཁ་ཐོབ་རྒྱུའི་སྨོན་ལམ་ཞུ་གི་ཡོད། ཐེངས་འདིར་གུས་མོར་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་དེ་ཡིན་པས། ཧ་ཅང་དམིགས་བསལ་ཞིག་བྱུང་ཞེས་འགྲེལ་བརྗོད་བྱས་ཡོད། དེ་བཞིན་ཐེངས་འདིར་གློ་སྨོན་ཐང་གི་མཇལ་བཅར་བ་གློ་སྨོན་ཐང་ཉི་བུ་དགོན་པའི་དགེ་རྒན་འཇམ་དབྱངས་ཚེ་རིང་ལགས་ཀྱིས། ཐེངས་འདིར་ཁོང་དང་ལྷན་དུ་གློ་སྨོན་ཐང་གི་མཇལ་བཅར་བ་ཕལ་ཆེ་བ་ནི་ད་ཐེངས་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་པ། ཁོང་རྣམ་པར་མཇལ་ཁ་ཐོབ་པར་དགའ་ཚོར་གྱི་མིག་ཆུ་ཐོན་པ་འགྲེལ་བརྗོད་གནང་རྒྱུར། ད་ང་ག་ནས་ད་མིག་ཆུ་ཤོར་གི་འདུག་ད་ང་རང་དབང་མི་འདུག་ཟེར་འདི་འདྲ་ཞིག་གསུངས་སོང་། འདི་འདྲ་ལས་ང་རང་ལ་དཔེ་ཚོར་བ་སླེབས་སོང་། ཡང་གློ་སྨོན་ཐང་གི་མཇལ་བཅར་བའི་ཁོངས་སུ་ལོ་ན་བགྲེས་ཤོས་དགུང་ལོ་92ཡིན་པ་སྤོ་བོ་ཨུ་རྒྱན་ལགས་ནས་རྩ་བའི་བླ་མ་མཇལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ན་ཡང་འགྱོད་པ་མེད། ད་དུང་ནམ་ཡིན་ན་ཡང་མཇལ་ཁ་བྱུང་ན་བསམ་པ་ཡོད། གོང་ས་མཆོག་སྐུ་ཚེ་ཁྲི་ཕྲག་བཞུགས་པ་དང་། འགྲོ་བ་མིའི་རིགས་ཀྱི་བར་ཆད་སེལ་བ། ད་བར་ཐེངས་བཞི་ཙམ་ཞིག་མཇལ་ཁ་ཞུས་མྱོང་ཡོད་པ་འགྲེལ་བརྗོད་གནང་འདུག་གཞན་ཡང་གློ་སྨོན་ཐང་ནས་ཡིན་པ་བཀྲ་ཤིས་ལགས་ཀྱིས་གོང་ས་མཆོག་མཇལ་རྒྱུ་བྱུང་བར་སེམས་པ་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་གི་ཡོད། གོང་ས་མཆོག་གི་དབང་དང་གསུང་ཆོས་ལ་ཐེངས་བཞི་ཙམ་འགྲོ་མྱོང་ཡོད་ཀྱང་། དངོས་སུ་མཇལ་ཁ་ཞུས་པ་ད་རེས་ཐེངས་དང་པོ་ཡིན་པ་འགྲེལ་བརྗོད་གནང་འདུག་ས་དྷི་བི་བྷ་ག་ཝ་ཊི་ས་བ་སི་རི་བ་ལགས་ཀྱིས་མ་ཧཱ་ཀུམ་བྷི་ཞེས་པའི་ཆོས་ལུགས་ཀྱི་འདུ་འཛོམས་ཀྱི་སྐབས་དང་བསྟུན་ནས། འབུམ་རམས་པ་ཌེ་ནི་ཤི་ལགས་ཀྱི་བརྩམས་ཆོས་གསར་བ་ཏཱ་ལའི་བླ་མའི་བདེ་སྐྱིད་ཀྱི་གསང་བ་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་འདུག The Tribune ཞེས་པའི་གསར་ཁང་གིས་ཕྱི་ཚེས་24གི་ཉིན་བང་པེ་ནས་སྤེལ་བའི་གནས་ཚུལ་ལྟར་ན། ལོ་ངོ་144གི་ནང་ང་ཐེངས་གཅིག་འབྱུང་བའི་ཆོས་ལུགས་ཀྱི་འདུ་འཛོམས་ཤིག་སྟེ། མ་ཧཱ་ཀུམ་བྷི་གི་ཉིན་མོར། ས་དྷི་བི་བྷ་ག་ཝ་ཊི་ས་བ་སི་རི་ལགས་ཀྱིས་འབུམ་རམས་པ་ཌེ་ནི་ཤི་ཤ་ར་ལགས་ཀྱི་དཔེ་དེབ་གསར་ཤོས་ཏཱ་ལའི་བླ་མའི་བདེ་སྐྱིད་ཀྱི་གསང་བ་ཞེས་པ་དེ་འགྲེམས་སྤེལ་གནང་ཡོད་ཅིང་། གཏིང་ཟབ་པའི་དཔེ་དེབ་འདིས་གོང་ས་མཆོག་གིས་འཛམ་གླིང་ཡོངས་ཀྱི་སྙིང་རྗེ་དང་ནང་སེམས་ཀྱི་ཞི་བདེ། འཛམ་གླིང་ཡོངས་ཀྱི་མཐུན་སྒྲིལ་གྱི་རིན་ཐང་མཚོན་གྱི་ཡོད་ཅེས་གསུངས་འདུག་ཏཱ་ལའི་བླ་མ་མཆོག་གིས་བཀའ་སློབ་གནང་བའི་བདེ་སྐྱིད་དང་སྙིང་རྗེ་དང་སེམས་ཀྱི་རྣམ་འགྱུར་དེ་ངའི་མི་ཚེ་གི་ནང་གི་ལམ་སྟོན་གྱི་ནུས་པ་ཞིག་ཏུ་གྱུར་ཡོད་ལ། དེབ་འདི་ནི་འཛམ་གླིང་ཡོངས་ཀྱི་མི་ཚེ་གི་བཅོས་བསྒྱུར་གཏོང་བའི་ནུས་པ་ལྡན་པས། ཁོང་གི་ཁྱད་དུ་འཕགས་པའི་ཤེས་རབ་ལ་ངས་གཙིགས་སུ་བཀུར་གྱི་ཡོད་ཅེས་འབུམ་རམས་པ་ཌེ་ནི་ཤི་ཤ་ར་ལགས་ཀྱིས་འདི་ལྟར་གསུངས་འདུག་ཕྱི་ ཕྱི་ཚེས་24གི་ཉིན་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་ལ་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འཚོགས་པའི་སྐབས་དང་བསྟུན་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག་འདི་གའི་གསར་འགོད་པ་གིས་ས་གནས་ནས་བཏང་བའི་གནས་ཚུལ་ལྟར་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་58པ་དབུ་འཛུགས་མ་གནང་བའི་སྐབས་དང་བསྟུན་ནས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པ་གི་སྣེ་ཁྲིད་ཀྱིས་རྒྱ་ནག་གཞུང་གིས་མུ་མཐུད་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ཅེས་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་ཅིང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་58པ་དབུ་འཛུགས་མ་གནང་བའི་གོང་། ཡིག་ཐོག་ནས་སྙན་ཞུ་རིམ་པ་གཉིས་ཕུལ་ཡོད་ཅིང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་སྐུ་ཚབ་དང་ལྷན་དུ་ཟུར་མཇལ་བྱས་ཏེ། བོད་ནང་དཀའ་ངལ་ཡོད་པའི་གནས་ལུགས་ངོ་སྤྲོད་གནང་བ་དང་། དེ་མིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་པ་གི་ཁག་ཅིག་ལ་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་མི་ཚོ་ལ་གཉའ་གནོན་གཏོང་བཞིན་པའི་སྐོར་ཡིག་ངག་གཉིས་ཐོག་ནས་སྙན་ཞུ་ཕུལ་ཡོད་པའི་སྐོར། སུད་སི་གི་གྲོང་ཁྱེར་ཇི་ནེ་ཝ་ལ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཕུན་ཚོགས་སྟོབས་ལྡན་ལགས་ཀྱིས་གསར་འགོད་པ་ལ་གནས་ཚུལ་ངོ་སྤྲོད་གནང་རྒྱུར། ཞུ་གཏུག་རིམ་པ་གཉིས་པ་འདི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་མི་རྒྱལ་ཁབ་སོ་སོས་ཀྱི་ཚོགས་མི་ད་གཞུང་ཚབ་ཆགས་བསྡད་ཡོད་དེ་ཚོ་ཚང་མ་ལ་ཨ་ནི། སུད་སི་དང་ལིག་ཏེན་སི་ཊན་མི་མང་གི་མཚན་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གྱི་ཡོད། རྒྱ་ནག་གཞུང་གིས་ཕྱི་སྡོད་བོད་མི་རྣམས་ཀྱི་ཉིན་རེ་གི་འཚོ་བ་གི་བྱ་གཞག་ཁག་ལ་སོ་ལྟ་དང་། སྨྲ་བརྗོད་རང་དབང་སོགས་ལ་སྟངས་འཛིན་བྱེད་བཞིན་པ་ནི་ལོ་རེ་བཞིན་ཤུགས་ཆེ་འགྲོ་བཞིན་པས། བོད་མི་འཐབ་རྩོད་པ་རྣམས་ནས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལས་ཕྱིར་སྡོད་བོད་མི་རྣམས་སྲུང་སྐྱོབ་གནང་རྒྱུར་ཨོ་གླིང་གཞུང་ལ་འབོད་སྐུལ་ཞུ་བཞིན་ཡོད། བོད་མི་ཆབ་སྲིད་བཙོན་ཟུར་མང་དག་ཅིག་གནས་སྡོད་བྱེད་ཡུལ་ཨོ་གླིང་རྒྱལ་ཁབ་ཏུ་ཡང་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པའི་ཐད། ཨོ་སི་ཀྲེ་ལི་ཡ་གི་བོད་དོན་ལྷན་ཚོགས་ཀྱི་འཛིན་སྐྱོང་འགན་འཛིན་ཟོ་ཡི་སྦེ་ཌི་ཧྥོར་ཌི་ལགས་ཀྱིས། ཨོ་གླིང་དུ་གནས་སྡོད་བོད་མི་རྣམས་ནི་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཏུ་དངོས་སུ་མེད་ཀྱང་། བོད་མི་དེ་དག་གིས་ད་ཆ་རྒྱ་ནག་གི་དྲག་གནོན་ཚོར་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། ཟོ་ཡི་ལགས་ནས་ཕྱི་ལོ་1998གི་ལོ་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་ཕྱག་ལས་གནང་བའི་དུས་ཡུན་གྱི་ནང་། རྒྱ་ནག་གཞུང་གིས་ས་གནས་སུ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱས་པའི་གནད་དོན་ཐེངས་མང་བྱུང་མྱོང་ཡོད་ཀྱང་། དེར་གནས་ཡུལ་གཞུང་ནས་གནད་དོན་གལ་ཆེན་ཞིག་ཏུ་ངོས་འཛིན་དང་། རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་གནང་མེད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་རྒྱུར། And they call the issue foreign interference. We prefer the term transnational repression. Foreign interference is, by its nature, a passive term, you know what I mean? And ཨོ་གླིང་དུ་གནས་སྡོད་བོད་མི་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་ཡོད་ཀྱང་། ཨོ་གླིང་གཞུང་གི་ངོས་ནས་ད་བར་གནད་དོན་དེའི་ཐད་ལ་དམིགས་བསལ་ལག་བསྟར་གང་ཡང་གནང་མེད་སྐོར་ཟོ་ཡི་ལགས་ཀྱིས་མུ་མཐུད་གསུངས་ཡོད། ཨོ་གླིང་གཞུང་གིས་གནད་དོན་དེ་ཨོ་གླིང་གི་བདག་དབང་གི་ཐད་ལ་ཉེན་ཁར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དེས་མི་སྒེར་གྱི་ཉིན་རེ་གི་འཚོ་བ་གི་ཁྲོད་ལ་ཉེན་ཁ་ཇི་ཙམ་བྱེད་བཞིན་པའི་ཕལ་ཆེར་ཤེས་རྟོགས་མེད་པ་ལྟ་བུར་སྣང་ལ། གནད་དོན་དེ་གསར་བ་ཞིག་མིན་པར་ལོ་མང་གི་གོང་ནས་འཕྲད་བཞིན་པ་ཞིག་ཡིན་ཡང་། གཞུང་གི་ངོས་ནས་ད་བར་དེར་དོ་ནན་གྱིས་གདོང་ལེན་བྱས་པའི་གྲུབ་འབྲས་གང་ཡང་སོན་མེད་སྟབས། གནོད་འཚེ་བྱེད་མཁན་རྣམས་ལ་མ་འོངས་ལས་གཞི་དེ་དག་མུ་མཐུད་བྱ་རྒྱུར་བློ་ཁོག་སྐྲུན་ངེས་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པ་དེ་ཨོ་གླིང་ཙམ་ཞིག་མ་ཡིན་པར། བོད་མི་གནས་སྡོད་བྱེད་ས་གི་འཛམ་གླིང་ཡུལ་གྲུ་གང་སར་བྱེད་ཀྱི་ཡོད་པ་མ་ཟད། གནད་དོན་དེའི་སྐོར་ཟླ་བ་འདིའི་ཚེས་12གི་ཉིན་སུད་སི་གི་གཞུང་ནས་ཀྱང་ཐེར་འདོན་གནང་སྟེ། རྒྱལ་སྤྱིའི་རིམ་པ་གི་ཐོག་ནས་རྒྱ་ནག་དང་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་ལ་མཐུན་འགྱུར་བྱེད་མཁན་གྱི་རྒྱལ་ཁབ་ཚང་མ་ལ་ཕྱི་འབྲེལ་གྱི་ཐོག་ནས་ཡ་ལན་སྤྲོད་རྒྱུ་དང་། སུད་སི་གིས་རྒྱ་ནག་གི་བྱ་སྤྱོད་དེ་དག་ལ་བཟོད་སྒོམ་བྱ་རྒྱུ་མིན་པ་གསལ་སྟོན་གནང་ཡོད། ལྷོ་རྒྱ་ནག་རྒྱ་མཚོ་གི་བྱང་ཕྱོགས་མཚོ་ཁུལ་ཁྲུན་ཁུན་ཕྱོགས་ཀྱི་རྒྱ་ནག་དང་ཝེ་ཏི་ནམ་གྱི་བར་གྱི་མཚོ་ཐོག་ས་མཚམས་ཀྱི་ཁུལ་དུ་རྒྱ་ནག་གིས་དམག་སྦྱོང་བྱས་པ་དང་། ཝེ་ཏི་ནམ་གྱིས་མངའ་ཁོངས་ཀྱི་གཞུང་འབྲེལ་མཚོ་ཐོག་གི་ས་ཐིག་གསལ་བསྒྲགས་བྱས་ཡོད་འདུག་རྒྱ་ནག་དམག་དཔུང་གིས་གཟའ་འཁོར་འདིའི་གཟའ་ཟླ་བ་ནས་བཟུང་ངས་གཟའ་ཕུར་བུ་གི་བར་དུ་ལྷོ་རྒྱ་ནག་རྒྱ་མཚོ་གི་བྱང་ཕྱོགས་མཚོ་ཁུལ་ཁྲུན་ཁུན་ཕྱོགས་ཀྱི་རྒྱ་ནག་དང་ཝེ་ཏི་ནམ་གྱི་བར་གྱི་མཚོ་ཐོག་ས་མཚམས་ཀྱི་ཁུལ་མེ་མདའ་དངོས་སུ་འཕེན་པའི་དམག་རྩལ་སྦྱོང་བརྡར་བྱེད་བཞིན་ཡོད་པས། གྲུ་གཟིངས་གཞན་མཚོ་ཁུལ་དེའི་ནང་ང་འཛུལ་མི་ཆོག་པའི་གསལ་བསྒྲགས་སྤེལ་ཡོད་པ་རེད་ལ། དེ་དང་ཕྱོགས་མཚུངས་ཝེ་ཏི་ནམ་གྱིས་མཚོ་ཁུལ་དེར་ཡོད་པའི་མངའ་ཁོངས་མཚོ་ཐོག་གི་ས་མཚམས་ཀྱི་གཞུང་འབྲེལ་ས་ཁྲ་ཞིག་ཁྱབ་བསྒྲགས་བྱས་ཡོད་པས། གནད་དོན་དབྱེ་ཞིབ་པ་རྣམས་ཀྱིས་རྩ་བའི་རྒྱ་ནག་དང་ཝེ་ཏི་ནམ་གཉིས་ཀ་གི་ད་རེས་ཀྱི་བྱ་སྤྱོད་སྤེལ་བ་དེ་ ཕ་རོལ་བ་གི་བྱ་སྤྱོད་དང་འབྲེལ་བ་ཡོད་ལུགས་སོགས་བརྗོད་མེད་ཀྱང་། འདི་འདྲའི་སྟབས་འཁེལ་མི་སྲིད་པ་ཟིག་མ་རེད་ཅེས་དཔྱད་བརྗོད་སྤེལ་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་མཚོ་ཁའི་ཁྲིམས་ལུགས་གྲོས་མཐུན་ལྟར་ན། མཚོ་ཁའི་ས་མཚམས་ཀྱི་ཐིག་ནི་རྒྱལ་ཁབ་ཅིག་གི་མཚོ་འགྲམ་བརྒྱུད་ནས་རྒྱུ་བའི་ཐིག་དེ་ཡིན་མོད། ཡིན་ན་ཡང་རྒྱ་ནག་གིས་དེ་སྔ་ཕྱི་ལོ་2024ལོ་གི་ཟླ་3པ་གི་ནང་ཁྲོན་ཁུན་མཚོ་ཁུལ་གྱི་མངའ་ཁོངས་ཀྱི་ས་ཐིག་གསལ་བསྒྲགས་བྱས་པ་དེ་ནི། རྒྱལ་སྤྱིའི་མཚོ་ཁུལ་ལས་མཚོ་ཐོག་གི་མ་ཡལ་50ཙམ་བརྒལ་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་སྐྱོན་བརྗོད་བྱས་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བཞུགས་སྒར་དུ་བོད་ནང་ལ་སྟོད་དིང་རི་གི་ས་གནས་སུ་ས་ཡོམ་གྱི་རྐྱེན་པས་འདས་གྲོངས་སུ་སོང་བ་རྣམས་ཀྱི་ཆེད་དུ་བདུན་ཚིགས་བདུན་པ་སྲུང་བརྩི་གི་མཆོད་འབུལ་སྨོན་ལམ་གནང་ཡོད་པའི་སྐོར། གསར་འགོད་པ་བློ་བྷེ་གིས་ས་གནས་ནས་བཏང་བའི་གནས་ཚུལ་ཟིག་ག་གསན་རོགས་ཞུ། བོད་ཀྱི་གཙང་ལ་སྟོད་དིང་རི་རྫོང་ཁོངས་དང་ལྷ་རྩེ་རྫོང་ཁོངས་བཅས་སུ་སྤྱི་ཟླ་དང་པོ་གི་ཚེས་པ་7གི་ཉི་མ་ནས་ས་ཡོམ་བརྒྱབ་སྟེ། རྒྱ་ནག་གཞུང་གིས་བཏོན་པ་གི་གྲངས་འབོར་གྱི་ནང་མི་གྲངས་126རྐྱེན་ལམ་དུ་ཤོར་བ་སོགས་ཀྱིས། བོད་ནང་རྒྱ་ནག་གཞུང་གིས་བཀག་འགོག་ཆེན་པོ་བྱས་མིན་ལ་མ་ལྟོས་པར། བོད་ཀྱི་མདོ་དབུས་ཁམས་གསུམ་ནས་བོད་མི་ཚོ་གིས་རོགས་སྐྱོར་ཤུགས་ཆེ་གནང་ནས། གདུང་ཤུགས་ཆིག་སྒྲིལ་གནང་གི་ཡོད་པ་དང་མཚུངས། བཙན་བྱོལ་དང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། བོད་མི་ཚོས་གཞུང་སྒེར་གཉིས་ཀ་གི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་དང་གནང་མུས་ཡིན་པ་ལྟར། དིང་རི་སོགས་སུ་ས་ཡོམ་གྱི་དབང་གིས་རྐྱེན་ལམ་དུ་ཤོར་བ་རྣམས་ལ་བདུན་ཚིགས་བདུན་པའམ་ཞག་མ་49སྲུང་བརྩི་གི་མཆོད་འབུལ་སྨོན་ལམ་ཟིག་དབུས་གཙང་ཆོལ་ཁ་གཙོས་པ་གི་འབྲེལ་ཡོད་སྐྱིད་སྡུག་ཚོགས་པ་ཁག་བཞི་ནས་གོ་སྒྲིག་གནང་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་2པ་གི་ཚེས་པ་24གི་ཉི་མ་འཚོགས་ཡོད་པ་དང་། དབུས་གཙང་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས། བོད་ནང་ཡོད་པ་ཚོས་ད་བར་ལྷག་བསམ་རྣམ་དག་དང་བློ་སྟོབས་ཆེན་པོ་གི་སྒོ་ནས། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བློས་གཏོང་གནང་གི་ཡོད་པས། བོད་ནང་འབྱུང་བའི་དཀའ་ངལ་འཕྲད་སྐབས་སེམས་ཤུགས་མི་ཆག་པ་དང་། གདུང་སེམས་མཉམ་སྐྱེད་མཚོན་པར་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་ཞོར་གཙོ་བོ་དེ་ད་ཅིག་གང་ཅི་བོད་ནང་ཡོད་བསྡད་པ་དེ་གཙོ་བོ་ད་ལྟ་བར་དུ་ལོ་70ཅིག་མྱངས་བསྡད་མཁན་གཙོ་བོ་དེ་ཁོང་ཚོ་ཆགས་བསྡད་ཡོད་རེད། ད་ལྟའི་གི་དེའི་སྒང་ལ་ཡང་ད་རེས་ས་ཡོམ་བྱུང་བའི་ཐོག་ནས་ཁོང་ཚོ་ད་ལྟ་དམིགས་བསལ་གྱི་དཀའ་ངལ་ཅིག་འཕྲད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་གི་དེ་ནས་བྱེད་ཐུབ་པ་དེ་ཅིག་གི་སྨོན་ལམ་འདོན་ཡས་རེད། མཆོད་འབུལ་བྱེད་ཡས་རེད། དེ་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྨོན་ལམ་རྒྱག་དེ་ཚོ་ང་ཚོའི་ལས་འགན་རེད། ད་གདུང་སེམས་མཉམ་སྐྱེད་ཞུ་ཡ་དེ་རེད། ཨ་ནི་བོད་ནང་ཡོད་དེ་ང་ཚོ་ད་ལྟ་བར་ས་གའི་དངོས་གནས་ཅིག་ལྷག་བསམ་རྣམ་དག་བྱས་ནས་བློ་ཁོག་ཆེན་པོ་བྱས་ནས་ག་ཅིག་བོད་བསྟན་པ་ཆབ་སྲིད་མི་རིགས་དོན་ལ་ཡང་དྲངས་པ་རེད། ལྷག་དོན་དུ་ད་རེས་ཀྱི་དཀའ་ངལ་བྱུང་བ་དེ་ཚོ་ད་ཅིག་འབྱུང་བའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་དེ་འདྲའི་སྐབས་ལ་ཡང་ད་ང་ཚོ་ཚེ་སྔོན་མའི་གི་ལས་ཟེར་ན་རེད། ང་ཚོ་ཅིག་གི་བཀོད་པ་ཟེར་བ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ལ་ཡང་སེམས་ཤུགས་མར་ཆག་པ་བྱས་ནས། གཙོ་བོ་དེ་ང་ཚོས་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་གཙོ་བོ་གྱུར་པའི་གི་བསྟན་བདག་བླ་ཆེན་རྣམས་ལ་ཡང་སྨོན་ལམ་རྒྱབ་པ་དང་། ང་ཚོ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཏན་ཏན་རྒྱ་ཆེ་ཙམ་པ་ག་སོ་རེད། མགྱོགས་པོ་ང་ཚོ་གཞིས་བྱེས་གཉིས་འཛོམས་ཡས་ཀྱི་རེ་བ་ཡོང་གི་རེད། བྱས་ཙང་དེ་འདྲའི་སོང་ཙང་ཁ་ས་བློ་ཁོག་མ་ཞུམ་པ་བྱས། སྤོབས་པ་མ་ཞུམ་པ་བྱས། ད་དུང་དེ་ལ་ཡང་ད་རྐྱེན་ངན་གྲོགས་སུ་འཁྱེར་ནས་ཀྱི་སེམས་ཤུགས་བསྐྱེད་ནས་ད་དུང་རིག་པ་སྒྲིམ་དགོས་ཡ་དང་། བསྟན་པ་ཆབ་སྲིད་དོན་དག་ལ་ད་ལྟ་བར་སུ་རིག་པ་སྒྲིམ་པ་ནང་བཞིན་ད་དུང་རིག་པ་སྒྲིམ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས། འདི་ང་ཚོས་ཀྱི་ད་དབུས་གཙང་ཆོལ་ཁའི་གི་མི་མང་གི་ཐོག་ནས་ཞུས་ན་རེད། ཚང་ད་བཙན་བྱོལ་ནང་ཡོད་བསྡད་པའི་བོད་ཆོལ་ཁ་གསུམ་གྱི་མི་མང་གི་ཚབ་ཞུས་ནས་ང་ཚོས་འདི་ཞུ་ཡ། རྡ་རམ་ས་ལ་ཙམ་མ་ཟད་དབུས་གཙང་ཆོལ་ཁ་གི་ས་གནས་རྒྱུན་ལས་ཡོད་པ་གི་རྒྱ་གར་ནང་དང་ཨ་མི་རི་ཁ། ཡུ་རོབ་དང་བལ་པོ་སོགས་རྒྱལ་ཁབ་འདྲ་མིན་གྱི་ནང་བོད་དུ་ས་ཡོམ་གྱི་རྐྱེན་པས་རྐྱེན་འདས་སོང་བ་ཚོར་དམིགས་ནས་བདུན་ཚིགས་རེ་རེ་བཞིན་སྲུང་བརྩི་གི་སྨོན་ལམ་གནང་ཡོད་པ་དང་། སྨོན་ལམ་དེ་ཚོ་ཚང་མ་གཙང་ལ་སྟོད་ཙམ་མིན་པར་བོད་ནང་མགོ་ལོག་རྨ་སྟོད་དུ་ས་ཡོམ་བརྒྱབ་པ་དང་། ཨ་མི་རི་ཁར་མེ་སྐྱོན་བྱུང་བ་དང་ཡུ་ཁུ་རེན་གྱི་དམག་འཁྲུག་སོགས་ཀུན་ལའང་དམིགས་ཡོད་པ་གི་སྐོར། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ང་ཚོའི་ཆོས་ཕྱོགས་དང་འབྲེལ་བ་དེ་དཔེ་བཞག་ན་ང་ཚོ་དབུས་གཙང་གི་ཐོག་ཡིན་ན་ད་བདུན་ཚིགས་ཆ་ཚང་རུ་ཅིག་ཟིན་པ་ཡིན། དེ་ནང་བཞིན་ས་གནས་རྒྱུན་ལས་མང་ཆེ་གི་མང་པོ་ཅིག་གིས་བདུན་ཚིགས་ཆ་ཚང་ཟིན་བཞག་ཨ་ནི་ཞག་དགུ་རེད། དེ་བ་ཚོ་སྦེལ་ཇམ་རེད། ཧྥ་རན་སི་རེད། ད་ལྟ་ཅིག་ག་ཚོད་རེད། ནིའུ་ཡོག་ནིའུ་ཇར་སི་རེད། སྒང་ཏོག་རེད། ད་གང་ཅི་ས་གནས་མང་པོ་ཅིག་ཆེ་ཆུང་ལ་དཔག་པའི་གི་ད་གྲ་རྒྱས་ལོས་ད་མི་འདྲ་ཡོང་གི་རེད་བ། མ་གཏོགས་ཚང་མས་ཀྱི་བདུན་ཚིགས་ཅིག་བཞི་པ་རེད། བདུན་པ་རེད། བདུན་ཚིགས་མང་ཆེ་གིས་ཡག་པོ་སུ་བྱས་ནས་ཟིན་སོང་། དུས་ཚང་མ་ལོ་སྤྱི་བཏང་གི་ད་རེས་ཀྱི་ཡང་དབུས་གཙང་གི་ཡིན་པའི་གཅིག་པོ་མ་རེད། དེའི་སྐབས་དེ་བ་ལ་ཡང་མགོ་ལོག་ཕྱོགས་ལ་ཡང་ས་ཡོམ་བྱུང་ཤག་ཨ་མི་རི་ཀ་ལ་ཡིན་ནའི་གི་ཨ་མི་རི་ཀ་ལ་ཡང་ད་མེ་སྐྱོན་གྱི་ཤུགས་ཆེན་པོ་བྱུང་ཤག་དེ་ནང་བཞིན་ད་ཅིག་ཡུ་ཀེ་རེན་རེད། ད་འཛམ་བུ་གླིང་ནང་ལ་དམག་རྒྱབ་ས་55 60ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཡང་མི་ཤི་རྐྱེན་དུ་བྱུང་དེ་ཚོ་ཚང་མ་ལ་ཡང་ང་ཚོས་དམིགས་ནས་གི་སྨོན་ལམ་རྒྱབ་ཀྱི་ཡོད། མཆོད་འབུལ་སྨོན་ལམ་དུ་བཅར་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་ནས། བོད་ནང་ས་ཡོམ་གྱི་འབྱུང་བ་གི་གནོད་འཚེ་ཤུགས་ཆེ་བྱུང་བ་དེར། ང་ཚོ་བཙན་བྱོལ་བོད་མི་ཚོའི་གདུང་སེམས་མཉམ་སྐྱེད་མཚོན་པར། ང་ཚོ་ས་གནས་ས་ཐོག་ཏུ་སླེབས་མ་ཐུབ་ནའང་ཁོང་རྣམ་པ་དང་མཉམ་དུ་ཡོད་ཅེས་མཆོད་མེ་སྦར་བ་དང་སྨོན་ལམ་འདོན་པ་སོགས་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། གི་འབྱུང་བ་གི་ཨ་ནི་ས་ཡོམ་འདུག་ཤུགས་ཆེན་པོ་བྱུང་བསྡད་རེད། དེ་ལ་ང་ཚོ་ད་ཅིག་གི་བོད་ནང་ལོགས་ཀྱི་བོད་པ་ཙམ་མ་ཟད་ང་རང་ཚོ་བཙན་བྱོལ་ནང་ལོགས་ཡོད་རྒྱུ་བོད་མི་ཚང་མ་གི་ཅིག་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དངོས་གནས་ཁོ་ར་ཅིག་གི་ཕ་གི་ས་གནས་ས་ཐོག་མ་སླེབས་པ་ཡིན་ནའི་ང་ཚོ་དེ་ལ་མཆོད་མེ་ཅིག་གི་ཕུལ་ཡ་ཡིན་ན་འདི་ག་ནང་བཞིན་པའི་སྨོན་ལམ་འདོན་མཁན་སྨོན་ལམ་འདོན་ནས་ཅིག་གི་གང་ལྟར་ཀྱང་ཅིག་གི་ག་ཟེར་དགོས་རེད། ད་ཁོང་ཚོ་ལ་ང་ཚོ་ཁྱོད་ཚོ་མཉམ་དུ་ཡོད། ཁྱོད་ཚོ་སེམས་ཤུགས་ནམ་ཡང་མ་ཆག་ང་ཚོ་ག་འདྲས་ཅིག་དཀའ་ངལ་ཅིག་ཡོད་ནའི་ཁྱོད་ཚོ་མཉམ་དུ་ཡོད་ལབ་ཅིག་ལབ་འོང་དེ་འདྲས་འདྲ་ཞིག་ད་ལན། བོད་ནང་དིང་རི་རྫོང་ཁོངས་སོགས་སུ་ས་ཡོམ་གྱིས་གནོད་པའི་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་ཡོད་ན་ཡང་། རྒྱ་ནག་གཞུང་གིས་བཙན་གྱིས་ས་གནས་བོད་མི་ཚོར་རྒྱ་ནག་གི་ལུགས་ཀྱི་ལོ་སར་གཏོང་བཅུག་པ་དང་། ལྷག་པར་ལོ་སར་མི་གཏོང་མཁན་ཚོར་རྒྱ་ནག་གཞུང་གི་རོགས་སྐྱོར་མཚམས་འཇོག་གི་འཇིགས་སྐུལ་ཚུན་བྱས་ཡོད་ཅིང་། བཙན་བྱོལ་བོད་མི་ཚོས་བོད་ནང་ས་ཡོམ་གྱིས་རྐྱེན་འདས་སོང་བ་ཚོའི་ཆེད། བདུན་ཚིགས་བདུན་པ་འདིར་འཛམ་གླིང་ཡུལ་གྲུ་གང་ས་གི་ནང་མཆོད་འབུལ་བསྔོ་སྨོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ད་གཤམ་ནས་ཡིན་ན་གས་ཐོག་གི་རྒྱང་སྲིང་ཞེས་པའི་གསར་འགྱུར་དཔྱད་བརྗོད་ཟིག་གསན་རོགས་ཞུ། ཞོགས་པའི་གསར་འགྱུར་ཞེས་པའི་ལོ་འདིའི་སྤྱི་ཟླ་2པའི་ཚེས་23ཉིན། རྒྱ་ནག་གི་གློག་བརྙན་གྱི་ཤུགས་རྐྱེན་ཐེབས་ཚུལ་གྱི་གནས་ཚུལ་ཞིག་འདོན་སྤེལ་བྱས་པའི་ནང་དུ། Marvel Rivals ཞེས་པའི་གློག་རྡུལ་གྱི་རྩེད་མོའི་རིགས་དེ་ནི། འཛམ་གླིང་དུ་རྒྱུགས་ཆེ་ཤོས་ཀྱི་རྩེད་མོའི་གྲས་ཡིན་ཞིང་། རྩེད་མོ་དེ་ནི་ལོ་སྔོན་མའི་སྤྱི་ཟླ་12པའི་ནང་དུ་འདོན་སྤེལ་བྱས་པ་ནས་བཟུང་། རྩེད་མོའི་ནང་དུ་ཡོད་པའི་རྣོ་ལྕགས་ཀྱི་དཔའ་རྒོད་ཟེར་བ་དང་། རྣོ་ལྕགས་ཀྱི་སྤྱང་ཀིའི་འགུལ་རིས་བར་གྱི་འཐབ་མོ་བཅས་ལ། མཉམ་ཞུགས་ཀྱི་ཐོ་འགོད་བྱེད་མཁན་རྩེད་མོ་བ་བྱེ་བ་4ལྷག་བརྒལ་ཡོད་པའི་སྐོར་བཀོད་འདུག་མོད། རྩེད་མོ་དེ་རྩེ་བའི་སྐབས་སུ། འགུལ་རིས་ཀྱི་རྩེད་མོའི་བར་དུ་ཡིག་འབྲུ་གྱིས་གླེང་མོལ་བྱེད་པའི་སྐབས་སུ། ཧོང་ཀོང་རང་དབང་ཟེར་བ་དང་། གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཟེར་བ་སོགས་བེད་སྤྱོད་བྱེད་མི་ཆོག་པ་ཤེས་རྟོགས་བྱུང་བ་རེད། Marvel Rivals ཟེར་བའི་རྩེད་མོའི་མ་ལག་དེ་ནི། ཨ་མེ་རི་ཀའི་རྩེད་མོའི་མ་ལག་ཅིག་ཏུ་བསྒྱུར་བཅོས་བྱས་ཡོད་ནའང་། གཞི་རྩའི་མ་ལག་དེ་རྒྱ་ནག་གཞུང་གིས་སྟངས་འཛིན་བྱས་ཡོད་པ་ཞིག་ཡིན་སྟབས། རྒྱ་ནག་གིས་ཞིབ་བཤེར་བྱེད་བཞིན་ཡོད་པ་དེས། རྒྱ་ནག་གཞུང་གི་ཞིབ་བཤེར་དེ་ཨ་རིའི་འཛད་སྤྱོད་པའི་བརྒྱུད་ལམ་དུ་ཟབ་ཞུགས་བྱེད་ཀྱི་ཡོད་པའི་མཚོན་རྟགས་གལ་ཆེན་ཞིག་ཡིན་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། གནས་ཚུལ་ནང་དུ་མུ་མཐུད་དུ་བཀོད་དོན། རྩེད་མོ་དེའི་ནང་དུ་བོད་ལ་རང་དབང་དང་ཡུ་གུར་རང་དབང་ཟེར་བ་དང་། ཡུ་གུར་སྡེབ་འཛིན་བྱ་ཡུལ་ཟེར་བ་དང་། ཐའེ་ཝན་ནི་རྒྱལ་ཁབ་ཅིག་ཡིན་ཟེར་བ། 189ཟེར་བ་སོགས་གཅིག་ཀྱང་བྲིས་མི་ཆོག་པ་བཟོས་ཡོད་འདུག་ལ། རྩེད་མོའི་ནང་དུ་ཨ་རི་ནི་སྲིད་དབང་སྒེར་སྡེམ་གྱི་རྒྱལ་ཁབ་ཅིག་ཡིན་ཞེས་བྲིས་ན་འགྲིག་པ་དང་། རྒྱ་ནག་ནི་སྲིད་དབང་སྒེར་སྡེམ་གྱི་རྒྱལ་ཁབ་ཅིག་ཡིན་ཞེས་བྲིས་མི་ཆོག་པ་མ་ཟད། དྲ་ལམ་ཁག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་མཚོན་དོན་ལ་དོམ་ཁྲ་འཇོག་སྲོལ་ཡོད་པས། དོམ་ཁྲའི་རྣམ་པ་ཅན་ཡང་བཀོལ་མི་ཆོག་པ་བཟོས་ཡོད་པའི་སྐོར་བཀོད་ཡོད་པ་རེད། རྩེད་མོ་དེའི་ནང་དུ་རྒྱ་ནག་དང་འབྲེལ་བའི་རང་དབང་སྐོར་བྲིས་མི་ཆོག་པ་ལས། ཕ་ཁི་སི་ཐན་གྱི་རང་དབང་ཟེར་བ་དང་། ཁ་ཤི་མིར་གྱི་རང་དབང་། ཁི་རི་མི་ཡའི་རང་དབང་སོགས་བྲིས་ཆོག་གི་ཡོད་པའི་སྐོར་གྱི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་ནང་དུ། གནས་སྟངས་འདིར་དོ་སྣང་ཆེན་པོ་བྱེད་དགོས་དོན་དེ་ནི། ཉི་མ་རེར་བྱིས་པ་དུང་ཕྱུར་མང་བོ་ཧྥོན་ནེ་ཊམ་མཁར་རྫོང་གི་མཚན་མོ་ཟེར་བ་དང་། གདོན་འདྲེའི་འཇིག་རྟེན་ཟེར་བ། Marvel Rivals ཟེར་བའི་འགུལ་རིས་ཀྱི་རྩེད་ཆས་དང་མཉམ་ཞུགས་ཀྱིས། དེ་ནི་བྱིས་པ་དག་གི་སྤྱི་ཚོགས་ཤིག་ཏུ་གྱུར་ཡོད་སྟབས། བྱིས་པ་རྣམས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་ལ། རྒྱ་ནག་ལ་མཚོན་ན་རྩེད་ཆས་རིགས་ཤིན་ཏུ་དར་རྒྱས་སུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་ནག་གི་སྒེར་སྡེམ་པའི་འགོ་ཁྲིད་དག་གིས་བྱིས་པའི་སྤྱི་ཚོགས་འབྲེལ་འདྲིས་བྱ་ཡུལ་དག་ཏུ་སྟངས་འཛིན་ནན་མོ་བྱེད་ཀྱི་ཡོད་པའི་སྐོར་བཀོད་ཡོད་པ་རེད། རྒྱ་ནག་གིས་བྱིས་པའི་འགུལ་རིས་ཀྱི་རྩེད་མོར་ཞིབ་བཤེར་བྱེད་ཀྱི་ཡོད་པ་མ་ཟད། ཤེས་རིག་སློབ་གསོ་དང་གློག་བརྙན་སོགས་ཚང་མར་ཞིབ་བཤེར་བརྒྱུད་དགོས་ཀྱིན་ཡོད་ལ། གནས་ཚུལ་དེའི་སྐོར་ནས་ད་ལྟ་ཧྥ་རན་སི་རྒྱལ་ཁབ་ཏུ་བཞུགས་པའི་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་རྒན་ཟུར་པ་དང་གློག་བརྙན་ཞིབ་འཇུག་པ་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གིས་བོད་ཀྱི་གློག་བརྙན་ལ་སྟངས་འཛིན་དང་ཞིབ་བཤེར་རིམ་པར་བརྒྱུད་དགོས་པའི་སྐོར་ནས་དཔེ་མཚོན་དང་བཅས་གསུངས་དོན། རྒྱ་ནག་གིས་ད་བོད་ཀྱི་གློག་བརྙན་ཁང་སྟངས་འཛིན་ཟེར་ན་རེད། བཀག་འགོག་ཟེར་ན་རེད། ནང་སྤྲད་ཡོད་གི་ནོ། ད་ཤུགས་ཆེ་ཤོས་དེ་གན་གི་སྟེང་ནས་འཛིན་གི་འདུག་ནི་རེད། གློག་བརྙན་གི་འཁྲབ་གཞུང་སྒང་ནས། དེ་ག་རེ་པར་སྐྲུན་མ་ཡིན་སྔོན་དེ་ལ་གློག་བརྙན་གི་འཁྲབ་གཞུང་དེ་ཡིན་གཅིག་མིན་གཉིས་ཡ་ར་དེ་རྒྱ་ནག་གི་གུང་ཁྲན་ཏང་སྲིད་ཟེར་ནི་དེ་ཡ་ར་སྟོན་དགོས་གི་འདུག་དེ་སྟོན་ཐུབ་ན་དེ་ནི་ད་གློག་བརྙན་གི་འཁྲབ་གཞུང་དེ་ཕྱི་ཡིག་འདྲ་བོ་ཡིན་དེ་དང་ད་ནང་ནས་ལེན་རྒྱུ་ལེན་གི་ཞིག་དེ་ནི་ཡང་ཁ་སྣོན་རྒྱུ་ཡོད་ན་སྣོན་གི་ཞིག་དེ་ནས་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་མང་ཟིག་གི་གློག་བརྙན་འཁྲབ་གཞུང་མང་ཆེ་ཟིག་ཆོག་མཆན་ཐོབ་ཡོད་ནི་མ་རེད། དཔེར་ན་པད་མ་ཚེ་བརྟན་གྱི་ལྷ་ས་ནས་གླང་ཁོག་སྤེན་པ་ཟིག་དེ་མོ་གི་གློག་བརྙན་ཟིག་འཁྲབ་ཚེ་འཁྲབ་གཞུང་དང་ཚང་མ་ཡར་སྤྲད་ཚར་འདུག་སྟེ། ཡིན་ནའང་དེ་ཆོག་མཆན་སྤྲད་ཡོད་ནི་མ་རེད། དེ་འདྲ་དཔེར་ན་པད་མ་ཚེ་བརྟན་གྱི་གློག་བརྙན་ནང་ནས་ར་ད་དེ་བཀག་འགོག་ཟེར་ན་འདི་དེ་ནས་སྐད་ཡིག་བཅུག་སྟེ། གློག་བརྙན་ཕལ་ཆེར་གན་གི་ནང་ཡིན་བསམ་སོང་སྟེ། ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ཡིན་བསམ་སོང་། ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ནས་འཁྲབ་གཞུང་གི་ནང་ནས་ད་ཁྱིམ་ཚང་གི་ཕ་མ་གཉིས་ཀ་ཁ་ད་ཡི་ཆི་ད་ཚོ་ཞ་ཡི་ད་སྲིན་པ་མོ་སྐྱེས་བཏང་ན་ཆད་པ་རྒྱག་ནི་རེད་ཟེར་འདུག་གི། ད་འཁྲབ་གཞུང་གི་འཁྲབ་ཚིག་ནང་ན་དེ་ཡོད་ས་རེད། གཞུག་ནས་འཁྲབ་གཞུང་དེ་ཡར་སྤྲད་དེ་ཚང་མ་ཡི་གེ་སྒང་ནས་དེ་ཚིག་དེ་འགྲིག་གི་མི་འདུག་གི། ཚིག་དེ་བརྗེ་བོ་རྒྱག་དགོས་གི་ཟེར་ན། དེ་ནས་ཚིག་དེ་གང་བརྗེ་བོ་རྒྱག་ཟེར་ན། ད་ཞ་ཡི་སྲིན་པ་མོ་སྐྱེས་ན་ཨ་མྱེས་ཀྱིས་ད་ཁ་ཤས་ས་མ་རེད་ཟེར་རྒྱུ་གི་དེ་མོ་ཟིག་གི་སྒང་བཞག་གི་ཟིག་ནི་རེད། དེ་གི་ད་བསྒྱུར་བཅོས་གཏོང་རྒྱུ་དེ་མོ་ཡོད་རེད། དེ་ནས་དཔེར་ན་ཆ་བཞག་ན་པད་མ་ཚེ་བརྟན་གི་གློག་བརྙན་ཁྱི་རྒན་ལྟ་བུ་ཆ་བཞག་ན། ད་རྒྱལ་སྤྱིའི་པར་གཞི་ཟིག་དང་རྒྱལ་ནང་གི་པར་གཞི་ཟིག་ཡོད་རེད། དེ་དང་ད་རྒྱལ་ནང་གི་པར་གཞི་ནས་ཡང་ཁྱི་རྒན་མཐའ་མ་དེ་བསད་འཇོག་ན་དེ་ཡང་བསད་ན་མི་འགྲིག་གི་ཟེར་ཚིག་ཁྱི་རྒན་ཚེ་ཐར་གཏོང་གི་ཞིག་བཏང་ནི་རེད། དེ་གི་དང་ད་གློག་བརྙན་གཞན་པ་ཚང་མ་ལ་དེ་མོ་སྟངས་འཛིན་འདྲ་མ་ཟེར་ན་འགྲིག་གི་རེད། ད་གནོན་ཤུགས་འདྲ་བོ་དེ་གི་སྤྲད་བསྒྱུར་བཅོས་ར་དེ་གཏོང་གི་འཇུག་གོ་ནི་གང་གི་སྟངས་འདྲ་མོ་དེ་གཙོ་བོ་ཤུགས་ཆེ་ཤོས་དེ་གློག་བརྙན་འཁྲབ་གཞུང་སྒང་ནས་ཡོང་དགོས་ས་རེད། དེ་ནས་བོད་ཀྱི་གློག་བརྙན་འཁྲབ་གཞུང་དེ་གང་ལྟར་ཚོང་ཕྱི་གཅིག་པུ་གི་ར་སྐད་དགོས་ས་མ་རེད། དེ་སྒང་ད་དུང་ འཐབ་ཕྱོགས་གཅིག་གྱུར་པུའུ་གི་ར་དེ་ཞིབ་འཇུག་ཡེད་གོ་ཡོད་ནི་རེད། བོད་ཀྱི་གློག་བརྙན་གྱི་འཁྲབ་གཞུང་མང་ཆེ་ཤོས་ལས་ཁུངས་དེ་གཉིས་ཀྱིས་ཞིབ་འཇུག་ཡེད་གོ་ས་རེད། ད་རྒྱ་ནག་ལྟ་བུ་ཆ་བཞག་ན་གློག་བརྙན་འཁྲབ་གཞུང་ནང་ད་ཅིག་འཁྲབ་ཚིག་དེ་མོ་དེ་མ་བཅུག་ན་འགྲིག་གི་ཡོད་ས་རེད། ད་གློག་བརྙན་གྱི་བརྗོད་དོན་འདྲ་མོ་དེ་མོ་དེ་གི་སྙན་ཞུ་རེ་བཏང་ན་འགྲིག་གི་ཡོད་ས་རེད། བོད་པ་བྱུང་གློག་བརྙན་གྱི་དེ་འཁྲབ་གཞུང་ཆ་ཚང་ཡར་སྤྲད་གོ་ཡོད་རེད་ཟེར་ཏེ། ད་ལྟ་པདྨ་ཚེ་བརྟན་གྱིས་ངོ་མ་འདི་ནིའུ་ཡོག་ཊའིམ་སི་གི་ནིའུ་ཡོག་དུས་བབ་ཀྱི་བཅར་འདྲི་ཟིག་ནོ་དེ་ནང་ནས་དེ་ཁ་གསལ་བྱས་ཡོད་གི། རྒྱ་ནག་གིས་བོད་ནང་གི་གློག་བརྙན་བཟོ་སྐྲུན་ལ་རང་དབང་ཅི་ཡང་མེད་པ་མ་ཟད། ཕྱི་ཕྱོགས་སུ་བོད་དང་འབྲེལ་བའི་གློག་བརྙན་དག་བཀག་འགོག་བྱེད་ཀྱི་ཡོད་ལ། བོད་ནང་གི་ལོ་7གྱིས་མཚོན་པའི་རྒྱལ་སྤྱིའི་གློག་བརྙན་གྲགས་ཅན་ལ་དཔལ་འབྱོར་དང་སྲིད་ཇུས་གང་རུང་གིས་གནོན་ཤུགས་ཆེན་པོ་སྤྲོད་བཞིན་ཡོད་པ་རེད། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་མདོ་མཁན་ཆེན་དགེ་འདུན་རྒྱ་མཚོ་གི་རྣམ་ཐར་ལས། དགའ་ལྡན་ཕོ་བྲང་གཞུང་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཁག་ཅིག་བསོད་ནམས་ཚེ་རིང་གིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་ཞུ། མཁན་ཆེན་དགེ་འདུན་རྒྱ་མཚོ་ནི་ལོ་300ལྷག་གི་གོང་ལ་ཨ་མདོ་རེབ་གོང་དུ་འཁྲུངས་ཤིང་། དགུང་ལོ་26གི་ཐོག་ནས་ལྷ་སར་སོང་སྟེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་སྒོར་ཞུགས་ནས་དགེ་བཤེས་ལྷ་རམས་པ་བླངས། གཙང་གི་དཔལ་འཁོར་ཆོས་སྡེ་དགོན་པ་གི་མཁན་པོར་བཞུགས། དབུས་གཙང་དུ་ཁྱོན་བསྡོམས་མི་ལོ་28ལ་བཞུགས་པའི་རྗེས་སུ། 1732གི་ལོར་ཕྱིར་ཕ་ཡུལ་རེབ་གོང་དུ་ཕེབས། རོང་བོ་དགོན་ཆེན་གྱི་ཁྲི་ལ་སྔ་ཕྱིར་ལོ་12བཞུགས་ཏེ། མཐར་དགུང་ལོ་87གི་སྟེང་ནས་དགོངས་པ་རྫོགས་པ་ཞིག་རེད། མཁན་ཆེན་དགེ་འདུན་རྒྱ་མཚོ་དབུས་གཙང་དུ་བཞུགས་པའི་རིང་ལ། ཁོང་གིས་སོག་པོ་ལྷ་བཟང་ཧན་གྱི་ཉམས་རྒུད་དང་། ཇུན་གར་གྱི་དམག་དཔུང་གིས་བོད་ལ་བཙན་འཛུལ། དེ་ནས་མན་ཇུ་གོང་མ་གི་དམག་དཔུང་བོད་དུ་ཡོང་བ་བཅས། བོད་ཀྱི་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་དུས་འགྱུར་ཆེན་པོ་གསུམ་དངོས་སུ་མཐོང་ཐོས་བྱུང་ཡོད་པ་མ་ཟད། ད་དུང་ཁོང་སྐུ་དངོས་ཀྱིས་རྒྱལ་པོ་ལྷ་བཟང་ཧན་དང་ཇུན་གར་གྱི་དམག་དཔོན། བོད་སྡེ་པ་གཞུང་གི་བཀའ་བློན་རྣམ་པ་ཚོ་དང་མཉམ་དུ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་དོན་ཡང་མཛད་ཡོད། གནས་ཚུལ་འདི་དག་ནི་ཁོང་གི་རྣམ་ཐར་དཔེ་རྙིང་ཞིག་ལོ་ཁ་ཤས་ཀྱི་གོང་ལ་དཔར་སྐྲུན་བྱས་པའི་ནང་དུ་ཞིབ་ཕྲ་ཞིག་བཀོད་ཡོད། སོག་པོ་ཇུན་གར་གྱིས་བོད་ལ་བཙན་འཛུལ་བྱས་ཏེ་ལོ་4ཙམ་ལ་སྲིད་དབང་བཟུང་བའི་སྐོར་བཤད་སྐབས། རྩིས་དཔོན་བྱ་རྒོད་པ་གི་སྲིད་དོན་རྒྱལ་རབས་ཀྱིས་གཙོ་བྱས་པའི་ཡོངས་གྲགས་ཀྱི་བཤད་ཚུལ་ཞིག་ནི། ཇུན་གར་གྱི་དམག་དཔུང་གིས་ལྷ་བཟང་ཧན་སོགས་ཕམ་པར་བཏང་རྗེས། སྟག་རྩེ་ཞབས་དྲུང་ཟེར་བའི་ལོ་ལོན་ཞིག་བོད་ཀྱི་སྲིད་སྐྱོང་ལ་བསྐོས་པ་དང་། ཕོ་བྲང་པོ་ཏཱ་ལ་ནས་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་ཚང་མ་སྐྱིད་ཆུ་གི་ཁར་ཁྲིད་ནས། ན་བཟའ་རྣམས་བཤུས། སྐྱ་ཆས་གཡོགས་ཏེ་རང་རང་གི་ཡུལ་ལ་བཏང་། དེ་ནས་ལྷ་བཟང་ཧན་གྱི་སྐབས་ཀྱི་བོད་གཞུང་གི་དཔོན་པོ་སྐོར་ཞིག་འཛིན་བཟུང་བྱས་པ་དང་། དེའི་ལྷག་མ་གི་བོད་གཞུང་གི་གཞུང་ཞབས་པ་རྣམས་པོ་ཏཱ་ལར་བོས་ནས། ལྷ་བཟང་ཧན་གྱིས་ཁྲི་འདོན་བྱས་པའི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཞེས་པ་དེ་རྒྱལ་དབང་ལྔ་པ་གི་ཡང་སྲིད་ཡིན་མིན་གྱི་སྐོར་ལ་གྲོས་བསྡུར་བྱེད་དུ་བཅུག་པར། མཐར་དེ་ཡང་སྲིད་མིན་པར་ཐག་བཅད། ལྷ་བཟང་ཧན་གྱིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཚབ་ཏུ་ཁྲི་འདོན་བྱས་པའི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ནི་སྐབས་དེར་པོ་ཏཱ་ལར་བཞུགས་ཡོད་པ། པོ་ཏཱ་ལ་ནས་བཟུང་སྟེ་ལྕགས་པོ་རིར་བཙོན་དུ་བཅུག་ཅེས་དང་། ཡང་དེ་ནས་དབུས་གཙང་གི་བླ་དཔོན་ཚང་མར་ཚོགས་འདུ་བསྡུས་ཏེ། རྙིང་མ་གི་ཆོས་རྩ་ནས་བྱེད་མི་ཆོག་པ་དང་། རྙིང་མ་གི་སྐུ་གསུང་ཐུགས་རྟེན་རྣམས་གཏོར་དགོས་ཞེས་ཁྲིམས་བསྒྲགས་པ་དང་། དགོང་མོ་དེར་རྙིང་མ་གི་དགོན་པ་སྨིན་གྲོལ་གླིང་གི་ལོ་ཆེན་དྷརྨ་ཤྲི་རི་སོགས་རྙིང་མ་གི་བླ་མ་ཁག་ཅིག་བཟུང་ནས་སྐྱིད་ཆུ་གི་འགྲམ་དུ་ཁྲིད་ནས་དེར་སྐེ་བཅད་ནས་བསད། ད་དུང་ལྷ་བཟང་ཧན་གྱི་སྐབས་ཀྱི་བོད་གཞུང་གི་དཔོན་པོ་ཆང་ཁྱིམ་པ་སོགས་ཀྱང་བསད། རྙིང་མ་གི་སྒྲུབ་གནས་མང་བོ་གི་སྒོ་བཅད། ཆུ་ཤུར་ཐར་བ་གླིང་སོགས་རྙིང་དགོན་ཁག་ཅིག་གཏོར། སྨིན་གྲོལ་གླིང་གི་ཆོས་དཔེ་ཡོད་ཚད་ས་ཕུང་ལྟར་སྤུངས་ནས་དེའི་སྟེང་ཕར་འགྲོ་ཚུར་འགྲོ་བྱེད་དུ་བཅུག། གདན་ས་གསུམ་དང་བཀྲ་ཤིས་ལྷུན་པོ་བཅས་ཀྱི་དགོན་པ་གི་འགྲམ་དུ་ཡོད་པའི་གྲོང་རྣམས་རྒྱང་རིང་བོར་བཤིག་པ་སོགས་བརྡབ་གསིག་དང་འཕྲོག་བླངས་ཤིན་ཏུ་ཆེ་བ་བྱུང་ཞེས་སྲིད་དོན་རྒྱལ་རབས་ཀྱི་ནང་དུ་བྲིས་ཡོད། རྩིས་དཔོན་བྱ་རྒོད་པ་སོགས་ཀྱི་བཤད་ཚུལ་འདིའི་གཞི་འཛིན་ས་ནི། སྐབས་དེའི་དངོས་ཡོད་ཀྱི་ལོ་རྒྱུས་མི་སྣས་བྲིས་པ། དཔེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ཀྱི་རང་རྣམ་དང་། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བྲིས་པའི་མི་དབང་རྟོགས་བརྗོད་དང་བཀའ་བློན་རྟོགས་བརྗོད་སོགས་ཡིན། སྐབས་དེར་ཇུན་གར་ཚོས་སོག་པོ་ལྷ་བཟང་ཧན་བསད་པ་དང་། རྙིང་མ་གི་གྲུབ་མཐའ་ལ་སྡང་ཟུག་བྱས་པ་ལ་ལོ་རྒྱུས་ཀྱི་རྩོད་པ་ཅི་ཡང་མེད། མཁན་ཆེན་དགེ་འདུན་རྒྱ་མཚོ་ཚང་གི་རྣམ་ཐར་ལས་ཀྱང་། ཇུན་གར་གྱིས་རྙིང་མར་སྡང་ཟུག་བྱས་པ་ཤེས་ཐུབ་པ་ཞིག་ནི། ཇུན་གར་གྱི་བཀོད་འདོམས་ཀྱི་འོག་ཏུ་དགའ་ལྡན་ཕོ་བྲང་གི་སྡེ་པ་འཇམ་དབྱངས་པ་དང་། མཁན་ཆེན་དགེ་འདུན་རྒྱ་མཚོ་རྣམ་པ་གཉིས་ཀྱིས་གཙོ་བྱས་སེར་འབྲས་སོགས་ཀྱི་དགེ་བཤེས་དྲག་རིམ་མང་བོ་པོ་ཏཱ་ལ་ན་བཞུགས་པའི་ལྟ་གྲུབ་རིས་མེད་ཀྱི་སྐུ་གསུང་ཐུགས་རྟེན་མང་བོ་བཞུགས་པ་རྣམས། སོ་སོའི་དབྱེ་འབྱེད་གནང་བར་གདན་འདྲེན་ཞུས་པ་བཞིན་པོ་ཏཱ་ལར་ཕེབས་ནས། ཁོང་ཞག་པོ་ཁ་ཤས་ཤིག་ཏུ་བཞུགས་ནས་རྟེན་རྣམས་ཀྱི་རྣམ་དབྱེ་མཛད་ཅེས་བྲིས་ཡོད་པ་ལྟར། དེ་ནི་རྩེ་ཕོ་བྲང་པོ་ཏཱ་ལར་བཞུགས་པའི་རྙིང་མ་གི་སྐུ་གསུང་ཐུགས་རྟེན་རྣམས་ལོགས་སུ་དགར་རྒྱུ་གི་ཆེད་དུ་ཡིན་པ་ཤེས་ཐུབ་ལ། མཁན་ཆེན་དགེ་འདུན་རྒྱ་མཚོ་ཚང་ལ་ དེ་ལྟར་དབྱེ་བ་འབྱེད་པའི་འགན་ཁུར་སྤྲད་ཡོད་པའང་ཤེས་ཐུབ། ཡང་དེ་ནས་ཅང་མ་འགོར་བར་ཇུན་གར་གྱི་དཔོན་པོ་ཚོས་སེ་ར་དང་འབྲས་སྤུངས་དགོན་པ་སོགས་ཀྱི་ཉེ་འགྲམ་དུ་ཡོད་པའི་གྲོང་སྡེ་རྣམས་བཤིག་དགོས་པའི་སྲིད་ཇུས་ཤིག་ལག་བསྟར་བྱས་འདུག། རྩིས་དཔོན་བྱ་རྒོད་པས་སྲིད་ཇུས་འདི་ནི་ཇུན་གར་གྱི་སྐྱོན་ཞིག་ཏུ་བརྩིས་ཡོད་པ་གོང་ནས་བཤད་པ་ལྟར་ཡིན། ཡིན་ནའང་མཁན་ཆེན་དགེ་འདུན་རྒྱ་མཚོ་ཚང་གི་རྣམ་ཐར་བཀླགས་པ་ཡིན་ན། དགོན་པ་གི་འཁྲིས་ཀྱི་གྲོང་སྡེ་བཤིག་པ་སོགས་ཀྱི་སྲིད་ཇུས་ཁག་ཅིག་ནི་མཐའ་གཅིག་ཏུ་ཇུན་གར་ལ་ཉེས་འཛུགས་བྱེད་འོས་པ་ཞིག་ཨེ་ཡིན་བསམ། སྐབས་དེར་དགོན་པ་དང་སྡེ་བ་གཉིས་ཀྱི་བར་ལ་བར་ཐག་ཅི་ཙམ་ཞིག་འཇོག་དགོས་པའི་ཚད་གཞི་གཏན་འབེབས་བྱེད་མཁན་གཙོ་བོ་ཞིག་ནི་མཁན་ཆེན་དགེ་འདུན་རྒྱ་མཚོ་ཡིན་ཞིང་། ཁོང་གིས་སྐབས་དེའི་གནས་སྟངས་ཀྱི་སྐོར་འདི་ལྟར་བཤད་ཡོད། 1718ཀྱི་ལོར་ཇུན་གར་བའི་དཔོན་པོ་རྣམས་ཀྱིས་གཞུང་ས་རིན་པོ་ཆེར་ཞུས་ནས། སེ་འབྲས་དགེ་གསུམ་སོགས་ཀྱི་དགོན་པ་རྣམས་གྲོང་དང་ཐག་ཉེ་ན་དགོན་པ་གི་ཐ་སྙད་ཆེར་མི་ཐོབ་ཅིང་། ཆེས་འདུལ་བ་ནས་གྲོང་དང་དགོན་པ་ཐག་ཉེ་རིང་འདི་ཙམ་གྱིས་དགོན་པར་འཇོག་ལ། འདི་ཙམ་གྱིས་དགོན་པའི་ཐ་སྙད་མི་ཐོབ་པའི་ས་ཚིགས་སམ་ཁྱད་པར་འཇལ་ཚུལ་ཡོད་སྐད་འདུག་པས། འབྲས་སྤུངས་ཀྱི་གྲྭ་ཚང་ཕན་ཚུན་གཉིས་ནས་དེ་འཇལ་ཤེས་པའི་དགེ་བཤེས་སྐུ་ཡོན་ཅན་གཉིས་གདན་འདྲེན་བྱས་ན། ངེད་རང་ཚོས་དཔང་བོ་བྱས་ཏེ་ས་ཚིགས་དེ་འཇལ་དུ་བཅུག་ནས། དགོན་པ་རྣམས་དང་ཧ་ཅང་ཐག་ཉེ་བའི་གྲོང་རྣམས་དགོན་པ་དང་ཐག་རིང་སར་སྤོ་རུ་འཇུག་དགོས་ཞེས་པའི་གཏམ་ཚ་ནན་ཆེན་པོ་བྱས། ལོ་དེའི་སྨོན་ལམ་ཆེན་མོ་གི་ཐོག་ཏུ་གཞུང་ས་ནས་འབྲས་སྤུངས་ཚོགས་ཆེན་དགེ་བསྐོས་རྣམས་ལ་བཀའ་ཕེབས་ཏེ། འབྲས་སྤུངས་གྲྭ་ཚང་ཕན་ཚུན་གཉིས་ནས་གྲོང་དང་དགོན་པ་གི་ས་ཚིགས་འཇལ་པ་སོགས་སྐུ་ཡོན་ཡོངས་སུ་རྫོགས་པའི་དགེ་བཤེས་གཉིས་བླ་བྲང་སྟེང་དུ་བཀའ་བློན་རྣམས་ཀྱི་མདུན་དུ་ཕེབས་དགོས་གསུངས་པར། བློ་གསལ་གླིང་ནས་དགེ་བཤེས་གཞུང་ལས་པ་གྲྭ་བོ་འཁོན་ཐར་ལགས་དང་། སྒོ་མང་ནས་མཁན་ཆེན་དགེ་འདུན་རྒྱ་མཚོ་ལ་གྲོང་དང་དགོན་པ་གི་མཚམས་འཇལ་པ་སོགས་གནང་དགོས་པའི་རྒྱུ་མཚན་བཤད། ཁོང་རྣམ་པ་གཉིས་ཀྱིས་ཀྱང་ཞལ་གྱིས་བཞེས་ཏེ་ལྷ་ས་གི་བླ་བྲང་གི་སྟེང་དུ་ཕེབས། དེར་མཁས་པའི་དབང་བོ་བཀའ་བློན་ཞབས་དྲུང་བ་སོགས་བཀའ་བློན་རྣམས་ཀྱིས་ཁྱེད་རྣམ་གཉིས་ཀྱིས་ཆོས་འདུལ་བ་གི་གཞུང་དང་བསྟུན་ནས་གྲོང་དང་དགོན་པ་གི་ཉེ་རིང་གི་ས་མཚམས་ལེགས་པོ་ཞིག་འཇལ་པ་གནང་ན། ཇུན་གར་བ་ཚོས་བཀོད་པ་བྱས་པ་ལྟར་ངེད་རང་ཚོས་དགོན་པ་དང་ཧ་ཅང་ཐག་ཉེ་བའི་གྲོང་བ་རྣམས་ཐག་རིང་བོར་སྤོ་རུ་འཇུག་རྩིས་ཡིན་པས། དེའི་ཚད་འཇལ་ལུགས་སོགས་ལ་ཞིབ་འཇུག་གནང་བར་ཞུ་ཞེས་ཞུས། བླ་མ་རིན་པོ་ཆེ་དཔོན་སློབ་རྣམ་གཉིས་ཀྱིས་འདི་ཁེ་ཉེན་ཆེ་ཟེར་བ་འདུག། སླར་ས་ཚིགས་འཇལ་ལུགས་སོགས་ཁུངས་མ་བཙུན་པ་ཞིག་བྱུང་ན། གྲྭ་ས་དང་གྲྭ་ཚང་རྣམས་ཀྱིས་ཞབས་འདྲེན་ཆེན་པོ་བྱེད་པའི་ཉེན་ཁ་ཡོད་པས། ད་མཛོད་དང་འདུལ་བ་གཉིས་འདིའི་སྐོར་ལ་ཚིག་ཟིན་མི་མཐུན་པ་ལྟ་བུ་ཞིག་ཡིན་ནའང་། མཁས་པ་འགའ་ཞིག་གིས་དགོངས་པ་མི་འགལ་ཞེས་གསུངས་འདུག་པས། ད་རེས་གྲགས་ཆེ་བའི་དབང་དུ་བྱས་ཏེ། མཛོད་དང་བསྟུན་ནས་མཇལ་ན་ཁ་གསལ་ཞིང་སྟབས་བདེ་བར་འདུག་ཅེས་བཀའ་གྲོས་མཛད། དེ་ནས་བཀའ་བློན་རྣམས་ལ་ནས་རྡོག་ཆེ་བ་འགའ་ཞིག་ངེད་རྣམ་པ་གཉིས་ལ་གནང་ན་མཇལ་ཨེ་ཤེས་ལྟ་དགོས་ཞེས་གསུངས་ནས། ཁོང་རྣམ་པ་གཉིས་ཀྱིས་མངོན་པ་མཛོད་ལས། སོར་མོ་24ལ་ཁྲུ། ཁྲུ་4ལ་གཞི་གང་ངོ་། དེ་དག་500རྣམས་ལ་ནི། རྒྱང་གྲགས་དེ་ལ་དགོན་པར་འདོད་ཅེས་གསུངས་པ་ལྟར། དེའི་རིང་ཚད་འཇལ་བདེ་བའི་ཁྱད་པར་གྱིས་འདོམ་པ་500ལ་རྒྱང་གྲགས་གཅིག་དང་དེ་ལ་དགོན་པ་ཞེས་ཟེར་བས། ད་ཁྱེད་རང་ཚོས་དེ་ལྟ་བུའི་གཞུ་འདོམ་དང་མཉམ་པའི་ཐག་པ་ཞིག་ཁྱེར་ལ་ཤོག་གསུངས་ནས་ཁྱེར་ཡོང་བར། འདི་ལྟ་བུའི་ཐག་པའི་རིང་ཐུང་500ལ་འཇོག་ཅེས། དགོན་པ་དང་གྲོང་སྡེ་གཉིས་ཀྱི་བར་ཐག་ནི་འདོམ་པ་500ལ་གཏན་འཁེལ་བྱས་ཏེ། བར་ཐག་འདོམ་པ་500ལས་རིང་ན་སྐྱོན་མེད་པ་དང་། ཐུང་ན་དགོན་པ་གི་ཉེ་འཁོར་གྱི་གྲོང་སྡེ་དེ་དག་ས་ཆ་གཞན་ལ་སྤོར་དུ་བཅུག་ཡོད་པ་འདྲ། དགོན་གྲོང་གཉིས་ཀྱི་བར་ཐག་འདོམ་པ་500ལ་གཏན་འཁེལ་བྱས་པ་འདིའི་ཐད་ལ། མཁན་ཆེན་དགེ་འདུན་རྒྱ་མཚོ་ཚང་གིས་འདི་ལྟར་གསུངས་ཡོད། འདི་འདྲའི་ཚད་འཇལ་ལུགས་འདི་ཡང་རང་གི་བློར་གང་ཤར་གྱིས་རང་བཟོ་བྱས་པ་ཞིག་མ་ཡིན་པར། ཀུན་མཁྱེན་གཉིས་པ་མཁས་མཆོག་དབྱིག་གཉེན་གྱི་ལེགས་བཤད་རྨད་དུ་བྱུང་བ་ཆོས་མངོན་པ་མཛོད་ཀྱི་ལུང་དྲངས་ནས་ལུང་དོན་དང་མཐུན་པར་ཁྱེད་རྣམས་ཀྱིས་མཐོང་ས་འདིར་ཚད་གཞལ་བ་ཡིན་པས་ཐུགས་ལ་ངེས་པར་མཛོད་ཅེས་གསུངས་ཡོད་པ་དང་། རྣམ་ཐར་དུའང་དེ་ལྟར་གྲོང་དང་དགོན་པ་གི་ས་མཚམས་ཕྲ་ཞིབ་ནས་ལུང་དང་རིགས་པ་གི་རྒྱབ་རྟེན་རྣམ་པར་དག་པ་བཅས་པའི་གཏན་ལ་ཕབ་པས། ཆེ་ཕྲ་ཐམས་ཅད་ཤིན་ཏུ་ཡི་རང་བའི་གནས་སུ་བཀོད་དོ་ཞེས། དེ་ནི་བཟང་ཕྱོགས་ཀྱི་སྲིད་ཇུས་ཤིག་ཏུ་བཤད་ཡོད། ཟླ་2པའི་ཚེས་24གི་ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་ཡིས་གློ་སྨོན་ཐང་གི་ཡུལ་མི་51གིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་མི་གྲངས་160ཙམ་ཟིག་མཇལ་ཁ་སྩལ་གནང་མཛད་ཡོད། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན།